དབུས་བོད་མིའི་སྒྲིག་འཛུགས་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་ནས་རྒྱལ་སྤྱིའི་འགྲེམས་སྟོན་ཉིན་མོ་ཐེངས་46པ་དེ་སྲུང་བརྩི་ཞུས་གནང་བ་དང་སྦྲགས། འགྲེམས་སྟོན་དུས་དེབ་འདོན་ཐེངས་དང་པོ་དབུ་འབྱེད་གནང་སོང་ལ། སྐབས་དེར་འགྲེམས་སྟོན་ཁང་འདི་རྒྱལ་སྤྱིའི་འགྲེམས་སྟོན་ཁང་གཞན་དང་མི་འདྲ་བར་བོད་མི་རིགས་ཀྱི་འཐབ་རྩོད་ཀྱི་ངོ་བོ་མཚོན་ཆེད་དུ་ཡིན་པ། སྦྱིན་པ་ལགས་ནས་ངོ་སྤྲོད་གནང་བ་ནང་བཞིན་རེད། ང་ཚོ་འགྲེམས་སྟོན་ཟེར་དེ་ད་སྤྱིར་བཏང་ཅིག་ཤེས་ཡོན་གྱི་འཛམ་བུ་གླིང་སྤྱིའི་འགྲོ་སྟངས་འདྲ་པོ་བྱས་ན་ཤེས་ཡོན་གྱི་ད་ཅིག་བསྟི་གནས་སུ་འདྲ་པོ་ཅིག་དང་རེད་པ། ཨ་ནི་སོ་སོའི་གི་ལོ་རྒྱུས་དང་འདས་པའི་གི་རྒྱལ་རབས་དང་དེ་རྗེས་དེ་ད་ཉར་ཚགས་བྱས་དང་རིག་གཞུང་འགྲེམས་སྟོན་བྱས་ད་དེ་འདྲའི་འདྲ་པོ་ཅིག་ལ་གཙོ་བོ་འདྲ་པོ་ཅིག་ད་དམིགས་ཡུལ་འདྲ་མི་འདྲ་ཡོད་སྲིད་ཀྱི་རེད་དེ། ད་ང་ཚོའི་དེ་འགྲེམས་སྟོན་འདྲ་པོ་བྱས་ན་ང་ཚོའི་སྒྲིག་འཛུགས་དེ་ཨ་ནི་འཐབ་རྩོད་ཀྱི་སྒྲིག་འཛུགས་ཆགས་བསྡད་ཡོད་རེད་པ། འཐབ་རྩོད་ཀྱི་སྒྲིག་འཛུགས་བཞིན་དུ་ང་ཚོའི་འགྲེམས་སྟོན་དེ་ཡང་དམིགས་ཡུལ་གཙོ་བོ་དེ་ག་རེ་ཟེར་ན། བོད་མིའི་རང་དབང་འཐབ་རྩོད་དང་འབྲེལ་བ་ཐད་ཀར་འབྲེལ་བ་ཆགས་བསྡད་ཡོད་རེད། ད་འདིའི་ནང་ལ་ཡང་ང་ཚོ་བོད་པའི་གི་ཆོས་རེད། རིག་གཞུང་རེད། སྐད་ཡིག་རེད། རེད་པ། ལོ་རྒྱུས་རེད། དེ་གས་དེ་གལ་ཆེན་པོ་ཡིན་པའི་སྒང་ལ་ཡང་ཨ་ནི་ང་ཚོའི་རང་དབང་འཐབ་རྩོད་ཐོག་ལ་ཡང་ད་འདི་ང་ཚོའི་འགྲེམས་སྟོན་གྱི་ལམ་ནས་ཨ་ནི་མི་མང་ལ་གོ་རྟོགས་སྤེལ་ཡ་ཡིན་ན་རེད། དེའི་ང་ཚོ་བོད་མི་ཡིན་ན་རེད། ཕྱི་རྒྱལ་མི་རིགས་ཡིན་ན་རེད། རྒྱ་གར་མི་རིགས་ཡིན་ན་ཚང་མ་ལ་ཡང་ང་ཚོས་ཀྱི་གོ་རྟོགས་སྤེལ་ཐུབ་ཡ་གི་ད་འབད་བརྩོན་བྱེད་བཞིན་ཐོག་མ་ད་བོད་ཀྱི་ད་ལྟ་འགྲེམས་སྟོན་ཁང་ཟེར་ཕལ་ཆེར་ད་90་གོ་གྲངས་དེ་བ་ལ་འགོ་བཙུགས་ཡོད། དེ་བཞིན་དུས་དེབ་ཀྱི་དམིགས་ཡུལ་དེ་ཡང་བོད་ཀྱི་རིག་གཞུང་ཉར་ཚགས་ལྟེ་གནས་ཁང་སོ་སོའི་དབར་ཐུན་མོང་གི་སྡིངས་ཆ་ཞིག་བསྐྲུན་རྒྱུ་དེ་ཡིན་པ་གསུངས་གནང་བ་དང་འབྲེལ། རྒྱ་ནག་གཞུང་ངོས་ནས་ཡིན་ན་ནམ་རྒྱུན་དུ་ནས་དཔྱད་རྩོམ་དེ་འདྲའི་འདོན་སྤེལ་བྱེད་ཡ་རེད། དེབ་བཏོན་ཡ་རེད། ཨ་ནི་དྲ་རྒྱའི་ནང་ལོགས་ལ་རེད། ད་ག་ནང་བཞིན་གློག་བརྙན་བཟོ་ཡ་རེད། དེ་གའི་ཆ་ཚང་ནང་ལོགས་ཁྱེད་རང་གི་དོ་སྣང་བྱུང་ཡོང་། འདི་ནང་ལོགས་ལ་ཁོང་ཚོའི་ལོ་རྒྱུས་བཤད་སྟངས་འདི་བོད་ཀྱི་ལོ་རྒྱུས་ང་ཚོས་སྤྱིར་བཏང་ནམ་རྒྱུན་ནས་འཁྱོག་བཤད་ཞུ་ཡ་ཞུ་ར། དེ་ནང་ཁོང་ཚོའི་གི་བཅིངས་འགྲོལ་བོད་རྙིང་པ་དང་བོད་གསར་བ་ཟེར་བ་སྔོན་མ་དེ་དཔེ་ཆེས་གདུག་རྩུབ་ཆེ་ཀླ་ཀློ་རེད། ང་ཚོའི་གི་བཅིངས་འགྲོལ་བཏང་ནས་རྗེས་ལ་ཨ་ནི་བོད་ད་ལྟ་དཔེ་སྐྱིད་པོ་ཞེ་པོ་ཅིག་རེད་བ། དབྱིན་སྐད་ནང་ལོགས་ལ་Happy Tibetans ལབ་ཀྱི་འདུག་ད་བ། འོ་དེ་འདྲས་ཅིག་བསྐྲུན་པའི་གི་རྣམ་པ་ཅིག་སྟོན་གྱི་ཡོད་རེད། ཡིན་ནའི་གི་ད་ད་ལྟ་འདི་ངས་དཔེ་མཚོན་རྡོག་རྡོག་གཅིག་ཞུས་ན། ད་ལྟ་Tibet Museum་ང་ཚོའི་དེ་ལས་བོད་ཀྱི་འགྲེམས་སྟོན་ཁང་ཞུ་གི་ཡོད་རེད། ལྷ་ས་ལ་ཡོད་པ་དེ་བོད་ཀྱི་འགྲེམས་སྟོན་ཁང་རེད། ད་འདི་མིང་གི་ཆ་ནས་གཅིག་པ་ཆགས་ཀྱི་ཡོད་རེད། འགྲེམས་སྟོན་ཁང་ཡིན་པ་གི་གཅིག་པ་རེད། ཡིན་ནའི་གི་ད་དོན་ངོ་མའི་གི་ཨ་ནི་གཅིག་ད་ནང་དོན་བཀོད་སྒྲིག་བྱེད་སྟངས་དང་འདི་ཚོའི་གི་ངོ་བོ་གཅིག་ཡོད་རེད་བ། ནང་ལོགས་ལ་ལོ་རྒྱུས་བཤད་སྟངས་འདི་ཡིན་ན་དཔེ་ཐ་དད་ཆགས་བསྡད་ཀྱི་ཡོད་རེད། གང་ཡིན་ཟེར་ན་ང་ཚོའི་གི་དེ་ལ་ད་བཙན་འཛུལ་བྱས་ནས་བཤད་བསྡད་ཡ་ཡོད་རེད་བ། ལོ་རྒྱུས་བཤད་སྟངས་དེ་ཕ་གི་ཡིན་ན་བཅིངས་འགྲོལ་ཟེར་བ། རྦད་ཁོ་ར་ད་སྐྱིད་པོ་ཞེ་པོ་ཡོད་པའི་ཡོད་རབས་དང་ཡར་རྒྱས་ཞེ་པོ་བཏང་བའི་བཏང་རབས་ཅིག་དེ་འདྲའི་སྒང་ལ་ཨ་ནི་ཅིག་ད་ཁོང་ཚོས་ཀྱི་ཤུགས་བརྒྱབ་བསྡད་ཡ་ཅིག་འོ་དེ་ཡིན་དུས་ང་ཚོས་ཀྱི་ད་གཙོ་བོ་ནང་དོན་བཀོད་སྒྲིག་བྱེད་སྟངས་རེད། དེའི་ནང་ལོགས་ལ་ལོ་རྒྱུས་བཤད་སྟངས་རེད། ཆ་ཚང་ཐ་དད་ཆགས་བསྡད་ཀྱི་ཡོད་རེད་ཞུ་ཡ་ཡིན། གཞི་རྩའི་འདི་ལོའི་རྒྱལ་སྤྱིའི་འགྲེམས་སྟོན་ཉིན་མོའི་བརྗོད་གཞི་དེ་བཞིན་ཁོར་ཡུག་བདག་གཅེས་དང་ལུས་སེམས་བདེ་ཐང་དགོས་གལ་སྐོར་མི་མང་ལ་གོ་རྟོགས་སྤེལ་རྒྱུ་ཡིན་པ་བཞིན། བོད་ཀྱི་འགྲེམས་སྟོན་ཁང་ནས་ཀུན་ཕན་ནད་གསོ་ཁང་གི་སློབ་ཕྲུག་རྣམས་ལ་འགྲེམས་སྟོན་ཁང་གནས་བཤད་དང་འདི་ལོའི་བརྗོད་གཞི་དང་འབྲེལ་བའི་གཏམ་བཤད་སོགས་གོ་སྒྲིག་གནང་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ནས།